ད་ནས་དེ་མ་སྐུའི་འཕྲོད་བཞེས་ཆེད་དུ་མ་ཆིབས་བསྒྱུར་ཞིག་གནང་བ་རེད། ད་དེའི་མི་སྒེར་བརྟག་དཔྱད་དུ་ཚང་མ་ཡག་པོ་ཞུ་བྱུང་སོང་། ཡིན་ནའི་ཨ་ནི་བརྟག་དཔྱད་དེ་ཨ་ནི་དེ་འདྲའི་ཛ་དྲག་པོ་དེ་འདྲ་གལ་ཆེ་མི་འདུག་དེ་འདྲ་ཡིན་ཙང་བརྟག་དཔྱད་ག་ལ་གང་འཚམ་ཅིག་ཕེབས་ཨ་ནི་ཧོ་ཊེལ་རང་ནང་གནང་ཐུབ་བྱུང་བ་རེད། ཨ་ནི་སྨན་ཁང་དུ་བ་ཕེབས་དགོས་ག་གེ་བྱུང་ཡོད་མ་རེད། གང་ཡིན་ཟེར་ན་སྙུང་གཞི་དེ་དེ་འདྲ་གཞི་ལྗིད་པོ་ག་གེ་མི་འདུག་ད་ཡིན་ནའི་ཨ་ནི་མགུལ་ཆམ་དེ་ཏོག་ཙམ་ཡུན་རིང་པོ་རེ་ཞིག་མནར་བསྡད་ཡོད་ཙང་ཨ་ནི་ཚང་མས་ཅིག་གི་ད་ཕ་གིའི་ཕྱོགས་ཚང་མ་ནས་ལྟ་དུས་ག་ནས་བརྟན་པོ་རེ་བྱས་རྗེས་མར་ཆིབས་བསྒྱུར་གནང་བ་རེད། ཨ་ནི་མི་སྒེར་ཧ་ལས་པ་ཡག་པོ་བྱུང་སོང་། དེ་ཡིན་ཙང་ད་ལྟའི་ཆ་ནས་ཨ་ནི་བོད་ཕྱི་ནང་གཉིས་ཆ་ནང་ལ་ཡོད་པའི་བོད་མི་ཚང་མ་ད་དེ་ལ་ཡང་ཐུགས་འཚབ་གནང་དགོས་རྩ་བ་ཉིད་ནས་མི་འདུག་ད་ད་ལྟ་དེ་ལས་ཞུ་བའི་རིང་དེ་ཨ་ནི་མགུལ་ཆམ་དེ་ཡུན་རིང་ཡུན་རིང་བྱས་རྗེས་དྲག་སྐྱེད་ཕེབས་སོང་། དེ་ཡིན་ཙང་ཧ་ལམ་ཅིག་ད་མགུལ་ཆམ་དེ་ཁ་སང་སྔོན་མ་སྙུང་ཞུ་བ་དེ་ཧ་ལམ་ཅིག་མ་རྦད་མ་ཆག་འགྲོ་བའི་བཟོ་ཞིག་ཆགས་བསྡད་ཤག་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ད་ལྟ་ག་གལ་གནམ་ཐང་ལ་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལི་ལ་ཡང་སྐུའི་འཕྲོད་བཞེས་བརྟག་དཔྱད་ལེགས་པར་གྲུབ་ནས་དེ་རིང་ཕྱིར་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། थोड़ा पीछे हो जाओ, धक्का मत देना। ཕྱི་ལ་ངས་ད་བཀའ་འདྲི་ཞུ་ས་དེ་ཡིན། ད་ད་ལྟ་ཟླ་བ་འདིའི་ཕྱི་ཚེས་8་ཉིན་ཅན་༸སྐྱབས་མགོན་རིན་པོ་ཆེ་མར་ལྡི་ལི་ལ་ཡ་ད་སྐུའི་འཕྲོད་བཞེས་བརྟག་དཔྱད་འདུག་སེ་གནང་ཡ་ཆེད་དུ་ཆིབས་བསྒྱུར་མཛད་པ་རེད། ད་དེ་རིང་ཡ་སྐུ་ཁམས་གསལ་ཐང་ཐོག་ལ་འདུག་སེ་ཆིབས་བསྒྱུར་ཡ་གྲུབ་ཚར་བ་རེད། དེ་འདྲ་སོང་ཙང་ད་ད་ལྟ་༸སྐྱབས་མགོན་རིན་པོ་ཆེ་ད་སྐུའི་འཕྲོད་བཞེས་བརྟག་དཔྱད་གནང་ཡ་དེ་ག་འདྲ་རེ་བྱུང་དེ་ཅིག་ངོ་སྤྲོད་གནང་། ད་ལྟ་མར་༸སྐྱབས་མགོན་རིན་པོ་ཆེ་མར་ལྡི་ལི་ལ་ཡ་ཁ་སང་མར་ཆིབས་བསྒྱུར་གནང་ནས་ཨ་ནི་བརྟག་དཔྱད་དེ་ཚོ་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་ཛ་དྲག་ཞིག་གང་ཡང་མེད་ཙང་སྨན་ཁང་ལ་ཆིབས་བསྒྱུར་གནང་དགོས་བྱུང་ཡོད་མ་རེད། ང་ཚོ་བརྟག་དཔྱད་ག་རེ་ཡོད་པ་དེ་བཞུགས་གདན་འཇགས་ས་ཧོ་ཊེལ་དེ་ནང་དེ་ཞུ་ཐུབ་སོང་། དེ་ཡིན་དུས་ག་ནས་ཨ་ནི་སྐུ་མཉེལ་གསོ་ཡ་དང་ཕྱི་ལོགས་ཕེབས་མ་དགོས་པ་ཅིག་སྤྱིར་བཏང་ནས་སྙུང་གཞི་གཞི་ལྗིད་པོ་གང་ཡང་མེད་པ་མ་ཟད་ད་གཙོ་བོ་ལ་དེ་ཨ་ནི་མགུལ་ཆམ་དེ་ཏོག་ཙམ་དུས་ཡུན་རིང་པོ་རེ་ཅིག་ཨ་ནི་ཆགས་ཡོད་ཙང་ང་ཚོས་ཏོག་ཙམ་སེམས་འཚབ་རེ་བྱས་རྗེས་ཨ་ནི་དེ་ནས་ཚུར་ད་མར་ཅིག་ཆིབས་བསྒྱུར་གནང་ཡ་གི་དགོངས་གཞི་དེ་འདྲ་ཞིག་ཕེབས་པ་རེད། དེ་ཡིན་ཙང་ད་ལྟའི་ཆ་ནས་ལྡི་ལི་ལ་ཡང་ཉི་མ་ད་བཞུགས་ཞག་གསུམ་ཙམ་བྱས་པ་རེད། གཟའ་ཉི་མ་ནས་གཟའ་ལྷག་པ་བར་དུ་ཨ་ནི་གཟའ་ཕུར་བུ་ཡར་ཆིབས་བསྒྱུར་གནང་བ་རེད་པ། དེ་ཡིན་དུས་ག་ནས་དེ་ལྡི་ལིའི་བཞུགས་གདན་འཇགས་པའི་རིང་དེ་མགུལ་ཆམ་དེ་ཡུར་ཡུར་ཡུར་ཡར་དྲག་ཕེབས་བྱས་ད་དེང་སང་སྐུ་ཁམས་ཧ་ལམ་ད་སྔ་རྒྱུན་ནང་བཞིན་ཆགས་བསྡད་ཡོད། ད་ཡིན་ནའི་ད་དུང་ཉི་མ་ཁ་ཤས་ཤིག་སྐུ་མཉེལ་གསོས་ན་ཡག་མེད་འགྲོ་བསམ་ས་ཞིག་འདུག་ནའང་། ལགས་སོ། ཨ་ནི་ཨེམ་ཆི་ལགས་ད་ལྟ་འདི་སྐྱབས་མགོན་ད་ནམ་རྒྱུན་སྔོན་མ་ཡིན་པས་ན་ད་ལྟ་ད་ཞབས་པུས་སྙུང་ཡ་འདྲ་བྱེད་རུང་བ་ལ་ད་འདི་དེང་སང་ད་ག་འདྲ་ཡ་དཔེ་ཡར་སང་ད་དེ། ད་ཞབས་པུས་དེ་སེམས་ཐག་ཏུ་འགྲོ་བ་ད་ཁག་པོ་རེད་ཤག་པ། གང་ཡིན་ཟེར་ན་ཁོ་སྤྱིར་བཏང་ནས་རྒས་ནད་རེད་ཤག་པ། དེ་འདྲ་ཡིན་དུས་ག་ནས་ཨ་ནི་ཡིན་ནའི་ད་སྔོན་མ་ལས་ཡང་ཏོག་ཙམ་དྲག་ཕྱིན་ཡོད་རེད། ཞབས་པད་དེ་ད་སྙུང་གཞི་དང་དེ་ཚོ་ཐོག་ནས་ག་ཚོད་སྔོན་མ་ཚེ་བྱེད་དུས་ཀ་ནས་སྙུང་གཞི་གང་ག་ལ་གང་འཚམ་མར་ཆག་བསྡད་ཡོད་རེད། ཡིན་ནའི་ད་ཞབས་པད་དེ་ད་རྒས་ནད་རིགས་ནང་ལ་ཡང་མང་ཆེ་ལ་ཡང་དེ་གོམ་པ་སྤོ་ཡ་ཏོག་ཙམ་ཁག་པོ་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་ཀ་འདིའི་སྐུ་མཉེལ་རེ་ཞིག་ཏོག་ཙམ་འཕྲད་བསྡད་མ་གཏོགས་གཞན་པ་ཞབས་པད་དེ་སྐུ་མཉེལ་ཆེ་ཙམ་གང་མི་འདུག་ལགས་སོ། ཨེམ་ཆི་ལགས། ད་ངས་མཐའ་མ་བཀའ་འདྲི་ཞུ་དེ། ད་ང་ཚོ་བཙན་བྱོལ་ནང་ལ་བཞུགས་མཁན་བོད་པ་ཚོ་ཡོད། ད་དེ་རིང་གོང་ས་མཆོག་གི་ད་ཞལ་རས་དངོས་སུ་མཇལ་ཡ་དང་ད་སྐུ་ཁམས་གསལ་ཐང་ཡངས་པ་མཇལ་ཡ་བྱུང་བ་རེད། ད་དམིགས་བསལ་ཡང་བོད་ནང་བཞུགས་མཁན་ཚོ་ལ་ཡང་དམིགས་བསལ་ཡང་ཨེམ་ཆི་ལགས་ཀྱིས་བརྡ་ལན་རེ་ཞིག་གནང་། ད་བོད་ནང་ཡོད་མཁན་རྒྱལ་སྤྱིའི་མི་མང་ཚོ་ལ་ཡང་འདི་ཞུ་ཡ་ཡིན། སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེའི་སྐུ་ཁམས་འདི་དགུང་ལོ་དཔག་པ་ད་ཧ་ལས་པ་ཡག་པོ་འདུག་འོ་དེ་ཞུ་ཡ་ཡིན། ད་ལྟའི་ཆ་ནས་སྐུ་ཁམས་ཐོག་ནས་ཅིག་ཛ་དྲག་ར་ད་ཞེ་པོ་ཞེ་པོ་དེ་འདྲ་ག་གེ་ཡོད་མ་རེད། དེ་ཡིན་དུས་ཀ་ནས་བརྟག་དཔྱད་དེ་ཚོ་དུས་གནང་དུས་ཀ་ནས་མང་ཆེ་ད་ཅིག་ག་ཚོད་རེད་ཅིག་ཨང་ཀི་དེ་མ་སོང་དེ་ཚོ་བརྟག་དཔྱད་དེ་ཚོ་ནང་ལ་ཡ་ཚད་རན་པོ་ཞེ་པོ་ཅིག་ཡ་བསྡད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཀ་ནས་ད་དེའི་ཆ་ནས་ད་བརྟན་པོ་ར་བྱས་བྱས་ཡག་པོ་འདུག་ཞུ་ཡ་ཡིན། ཡིན་ནའི་ད་དགུང་ལོ་མཐོར་མཐོར་ཕེབས་ཀྱི་ཡོད། ད་ད་དུང་ལ་ཡ་གཟབ་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་ཡིན་དུས་ཀ་ནས་ཨ་ནི་བོད་རྒྱ་ཆེ་མི་མང་ཚོ་ཞུ་ཡ་ལ་ཡ་ད་ཐུགས་ངལ་ཏོག་ཙམ་ཡོང་གི་རེད་པ། ད་སུ་ཡིན་ནའི་ད་དགུང་ལོ་བབས་ནས་དེ་འདྲ་རེ་བྱས་བྱས་ཡིན་ནའི་ད་ད་ལྟའི་ཆ་ནས་ཛ་དྲག་ག་ད་སྡུག་ག་དེ་འདྲ་ག་གེ་མེད་ཙང་ཨ་ནི་ཐུགས་བློ་བདེ་པོ་བྱེད་ཞུ་དོན་བྱ་རོགས་གནང་། ཨ་ནི་ད་ག་ནང་བཞིན་ད་རེས་ཨ་ནི་ཆིབས་བསྒྱུར་ཚུར་བསྐྱངས་ཚར་དུས་ཀ་ནས་ཨ་ནི་དེ་བ་གསར་འགྱུར་བརྒྱུད་ལམ་དེ་ཚོ་ནང་ལ་ཡ་ཞལ་མཇལ་བྱུང་ཡོད་རྒྱུ་རེད་བསམ་གི། ཨ་ནི་ཞལ་མཇལ་བྱུང་བའི་མཚམས་ཀྱི་ད་ག་རང་གི་ཨ་ནི་ག་ལ་ག་ཙམ་ཅིག་གི་ད་སྐུ་ཁམས་དེ་ག་འདྲ་ཡོད་མེད་ཅིག་རོབ་ཙམ་ད་ཕྱི་ལོགས་བསྡད་ཡོད་མི་དེ་ཚོས་རོབ་ཙམ་ཧ་གོ་ཡག་ཅིག་གནས་ཚུལ་ཅིག་ཆགས་ཡིན་པ་རེད་ཞུ་བ། འོ་དེ་ཡིན་ཙང་འོ་དེ་འདྲ་ཅིག་ཞུ་ཡིན། མགུལ་ཆམ་བཞེས་ཡོད་ཀྱི་གནས་ཚུལ་ཞིག་འདྲ་ཐོས་སོང་། དེ་དུས་སྐབས་སུ་ད་ཚང་མ་ལ་བློ་ཕམ་བྱུང་ཡོད་རེད། ད་ཡིན་ནའི་ཁ་སང་ལྡི་ལི་ལ་མར་ཕེབས་དུས་སྐབས་སུ་དེ་བློ་ཕམ་ཆེ་རུ་ཕྱིན་ཡོད་རེད། དེ་ཡིན་ནའི་ཡང་དེ་འདྲ་ལམ་སང་སྐུ་གཟུགས་མགུལ་ཆམ་དྭངས་ཤས་བྱུང་ནས་དཔེ་མི་སྲིད་ཀྱི་བོད་མི་ཚང་མ་ལ་དཔེ་མི་སྲིད་དགའ་བོ་བྱུང་བ་རེད། ལྷག་པར་དུ་ཁ་སང་དགོང་དག་གནས་ཚུལ་ཐོས་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་ཡར་ཆིབས་བསྒྱུར་བསྐྱངས་ཡག་གི་གནས་ཚུལ་ཐོས་དུས་སྐབས་སུ་ང་ཚོ་དཔེ་མི་སྲིད་དགའ་བོ་བྱུང་སོང་། ད་ལྷག་པར་དུ་ད་དེ་རིང་ཞལ་མཇལ་དཔེ་མི་སྲིད་ཡག་པོ་བྱུང་སོང་ར། དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་བོད་མི་གཞིས་བྱེས་བོད་མི་ཚང་མ་ལོ་ལ་ད་དངོས་གནས་ཁོ་རང་བློ་བདེ་བོ་བྱས་ནས་བཞུགས་གནང་རོགས་གནང་ལ། དཔེ་དགའ་བོ་བྱུང་སོང་། བློ་བདེ་བོ་བྱས་ནས་བཞུགས་གནང་རོགས་གནང་ལ་ཞུ་ཡིན། ཨ་ནི་ང་རང་ད་རིང་ཕྱེ་མ་རྐྱང་ཡིན་རེད། ཨ་ནི་ཕྱེ་མ་སྐྱེས་པ་ཙམ་གྱིས་ང་རང་དཔེ་དགའ་བོ་བྱུང་སོང་། ཨ་ལན་ད་གོང་ས་མཆོག་ད་ཁ་ལོ་གོང་ས་མཆོག་མཇལ་བ་དང་ཁོ་རང་ཏིས་ཁ་ལོ་ར་ཚོ་འགྲོ་མིག་དང་མིག་ཆུ་ཤོར་རེད་དོ་ཅིག་ཏོ། འོ་འདི་རེད། ཨ་ནི་འོ་དེ་རང་ཡིན། དཔེ་སེམས་པ་དགའ་བོ་བྱུང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔོན་སྤྱི་ཟླ་10པའི་ཚེས་8ཉིན་ནི་བཞུགས་སྒར་རྡ་རམ་ས་ལ་ནས་ལྡི་ལི་ཁུལ་དུ་ཆིབས་བསྒྱུར་གྱིས་ལྡི་ལི་དུ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ནས་བརྟག་དཔྱད་ལེགས་གྲུབ་ཀྱིས་དེ་རིང་སྤྱི་ཟླ་10པའི་ཚེས་12ཉིན་བཞུགས་སྒར་རྡ་རམ་ས་ལའི་ག་གལ་གནམ་ཐང་དུ་ཐུགས་དགྱེས་ཚོར་ཆེན་པོས་ནི་ཞབས་སོར་བདེ་བར་འཁོད་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་ག་གལ་གནམ་ཐང་དུ་ནི་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡང་བཞུགས་སྒར་ཁུལ་གྱི་ནི་སེར་སྐྱ་ཕོ་མོ་མང་པོ་ཞིག་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཕེབས་བསུ་ལ་བཅར་འདུག་གཤམ་ལ་ཡང་མི་མང་ཁག་ཅིག་ལ་ཡང་བཅར་འདྲི་ཞུ་ཡ་ཡིན། I feel very happy. I'm very touched. ལོ་ཁ་ཤས་གོང་ག་གལ་གནམ་ཐང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་སོང་། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ལ་ཞབས་སོར་འཁོད་པ་དང་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། དེ་ནི་ངའི་ངོས་ནས་བརྗོད་དཀའ་བའི་གི་ཉིན་མོ་ཞིག་ལ་ངོས་འཛིན་ཞུ་གི་ཡོད། སྤྱིར་བཏང་གི་ད་ལྟ་ཚང་མ་ལོ་མཁྱེན་གསལ་རེད། རྒྱལ་བ་རིན་པོ་ཆེ་ཁོང་ནི་མགུལ་ཆམ་སྙུང་བྱས་ད་ལྟ་ལྡི་ལི་ནས་ཚུར་ཨ་ནི་ཆིབས་བསྒྱུར་གནང་དགོས་རེད། ཨ་ནི་ང་ཚོ་ཚང་མ་སྐལ་བ་བཟང་པོ་ངང་ནས་སེམས་པ་ལ་ཡ་ཨ་ནི་དགའ་བསུ་ཆེན་པོ་ཅིག་ངང་ནས་ཨ་ནི་ཚང་མ་དེ་ལ་ཕེབས་བསུ་ཞུ་ག་སླེབས་ཡིན། I can't describe it. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་བརྗོད་དཀའ་བའི་གི་ཚོར་བ་ཞིག་ལ་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་འཛམ་གླིང་དེའི་ནང་ཞི་བདེ་དང་ད་ག་ནང་བཞིན་གྱི་བྱམས་སྙིང་རྗེའི་གི་དགེ་རྒན་ཚད་མཐོ་ཤོས་དེ་ལ་ང་རའི་ངོས་ནས་ངོས་འཛིན་ཞུ་གི་ཡོད། གཞན་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་གསལ་བསྒྲགས་གནང་བར་གཞིགས་ན། རིང་མིན་སྤྱི་ཟླ་11ཚེས་26ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་བསྒྱུར་གྱིས་ཨ་ནི་ཁུལ་དེའི་ནས་ཆོས་འབྲེལ་མང་དག་ཞིག་སྩལ་གནང་མཛད་རྒྱུ་ཡིན་འདུག་གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ག་གལ་གནམ་ཐང་ནས་སྙན་སྒྲོན་ཞུས་ཡོད།